ད་རིང་བོད་རྒྱལ་ལོ་2152། ཨ་ནི་རབ་གནས་ཤིང་འབྲུག་ལོ་གི་གནམ་ལོ་གསར་དུ་བཞད་པའི་ཚེས་པ་དང་པོ་འདུག་ཕྱིན་ཆགས་ཀྱི་ཡོད་རེད། ཨ་ནི་ད་ལོ་ལོ་འགོ་བཙུགས་པ་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གི་གསོལ་འདེབས་ཞུ་ཡ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡ་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་ཞུ་ཡ་ཡིན། ད་འདས་པའི་ལོ་གཅིག་འདིའི་ནང་ལོགས་ལ་ཡང་འཛམ་བུ་གླིང་འདིའི་ནང་ལོགས་ལ་ད་དོན་རྐྱེན་མང་པོ་ཅིག་བྱུང་ཡོད་རེད། མིས་བཟོས་པའི་གོད་ཆག་འབྱུང་བའི་གོད་ཆག་མང་པོ་ཅིག་བྱུང་ཡོད་རེད། དེའི་ནང་ནས་ལྷག་པར་དུ་བོད་ནང་ལོགས་ལ་ཡང་ཨ་ནི་ས་ཡོམ་གྱི་གནས་ཚུལ་བྱུང་བ་དང་། ཨ་ནི་བོད་མི་མང་པོ་ཅིག་གི་སྲོག་ལ་ཡང་སྐྱོན་ཤོར་ཡོད་པ་དང་། ཨ་ནི་དངོས་པོ་མང་པོ་ཅིག་ལ་ཡང་གཏོར་སྐྱོན་ཕྱིན་ཡོད་པའི་གི་ད་གནས་ཚུལ་ང་ཚོ་ཚང་མ་ལོག་གིས་གསན་ཡོད་རེད། མཁྱེན་གྱི་ཡོད་རེད། རྒྱ་ནག་གཞུང་ངོས་ནས་ཐོག་མ་དེ་བ་གནས་ཚུལ་ཏོག་ཞིག་བཀྲམ་པ་རེད་དེ། དེའི་རྗེས་སུ་ཨ་ནི་གནས་ཚུལ་རྩ་བ་ཉིད་ནས་གོ་ཡ་མེད་པ། ད་ལྟ་ཡིན་པ་ཡིན་ནའི་ས་ཡོམ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རོགས་རམ་ཚོ་ག་འདྲས་ཡོང་གི་ཡོད་མེད་དང་། དེ་ཚོའི་གནས་ཚུལ་ང་ཚོས་ཤེས་རྟོགས་ཡོང་གི་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་ལོའི་ལོ་གསར་དེ་ང་ཚོ་ཞེ་པོ་ཅིག་དགའ་དགའ་སྤྲོ་སྤྲོ་བྱས་བྱས་སྲུང་བརྩི་ཞུ་མི་དགོས་ཡག་གི་ད་གནས་སྟངས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སྔ་མོའི་བོད་ཀྱི་ལམ་སྲོལ་དེ་གས་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཡོད་པའི་སོང་ཙང་། ཨ་ནི་གནས་སྟངས་དང་བསྟུན་པའི་གི་ཨ་ནི་ལོ་གསར་སྲུང་བརྩི་ཞུ་ཡ་དེ་གལ་ཆེན་པོ་རེད་ཞེས་ནས་དེ་ཅིག་ཞུ་བ་དང་མཉམ་དུ། ཨ་ནི་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ང་ཚོ་བོད་པའི་རྩ་དོན་ལ་ཆ་བཞག་གི་ཡིན་ན། འཛམ་གླིང་ནང་ལོགས་ལ་ད་གནས་ཚུལ་ཕྲན་བུ་ཅིག་གོ་རྟོགས་ཆེར་འགྲོ་ཡོད་པ་དང་། རྒྱབ་སྐྱོར་གྱི་རྣམ་པ་ཕྲན་བུ་ཅིག་ཐོན་གྱི་ཡོད་པ་དེའི་གནས་སྟངས་དེ་རེད། དེ་ནི་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ད་འཛམ་བུ་གླིང་སྤྱིའི་གནས་སྟངས་རྒྱ་ཆེ་སའི་འོག་ནས་ཨ་ནི་བོད་ཀྱི་གནད་དོན་འདི་སྒང་ལ་ཡང་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དང་། དོ་ཕོག་ག་རེ་ཐེབས་ཀྱི་ཡོད་མེད། ང་ཚོས་གདོང་ལེན་བྱེད་དགོས་ཡ་ག་རེ་ཡོད་མེད། གོ་སྐབས་ག་རེ་ཡོད་མེད། དེ་ཚོ་ལ་ལྟ་གི་ལྟ་གི་བྱས་བྱས་ང་ཚོ་ལས་ཀ་བྱེད་འགྲོ་དགོས་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སྔ་ཞུས་པ་ནང་བཞིན་ང་ཚོ་མིའི་ངོས་ནས་ལས་ཀ་བྱེད་སྟངས་དེ་ཚད་དང་ལྡན་པ་ཅིག་ངོ་ལྐོག་རྒྱབ་མདུན་མེད་པ་བྱས། ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་ནུས་པ་མཉམ་སྤུངས་ཀྱི་ལས་དོན་འགྲུབ་ཡ་ཡོད་རེད་ཟེར་ནས་ཞུས་པ་ནང་བཞིན་བྱས་ནས། ཨ་ནི་ན་ནིང་གི་ལོ་གཅིག་ནང་ལོགས་ལ་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཁྲིམས་འཆར་དེ་གཏན་འབེབས་བྱེད་ཐུབ་པ་དང་། ཨ་རིའི་སྲིད་འཛིན་གྱི་ངོས་ནས་ཨ་ནི་ན་ནིང་ཕྱི་ཟླ་7་པའི་ཚེས་12་ཉིན་མོ་དེ་མཚན་རྟགས་བསྐྱོན་བྱས་ཨ་ནི་ཁྲིམས་ཡིག་ཏུ་གྱུར་ཡོད་རེད། ད་འདི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁ་ཆུང་ཆུང་ཞིག་ཐོབ་པ་རེད། དེ་ལས་ལྷག་ཞིག་ད་ལྟ་ལས་ཀ་བྱེད་ཡ་མང་པོ་བསྡད་ཡོད་རེད་ཞེས་ནས་ཞུས་པ་ཡིན། དེ་ཡིན་དུས་ད་མ་འོངས་པ་ང་ཚོ་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་བྱས་བྱས། ཨ་ནི་དགོངས་པ་གཞིར་བཟུང་བྱས་བྱས་ང་ཚོ་ཚང་མ་ལོག་གིས་འབད་བརྩོན་མཉམ་རུབ་བྱས་པ་ཡིན་ན་ཏན་ཏན་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད། དོན་དག་སྒྲུབ་དགོས་ས་ཅིག་སྒྲུབ་ཀྱི་རེད་ཞེས་འདི་ཞུ་ཡ་ཡིན། བོད་ནང་ཡོད་མཁན་གྱི་བོད་མི་དེ་གའི་དེ་ད་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་ཕྱི་ལོགས་ནས་གནས་སྟངས་ཆ་ཚང་ཅིག་ག་ཚོད་ཐུབ་ཐུབ་ཅིག་རྟོག་ཞིབ་བྱས་ནས་བསྡད་ཀྱི་ཡོད། ད་དུས་རབས་21་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་ནང་མི་ཕན་ཚུན་ཡིན་པ་ཡིན་ནའི་རེད། སོ་སོའི་ངོ་ཤེས་པ་གྲོགས་པོ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཅིག་རང་དབང་གི་ཐོག་ནས་ཞེད་སྣང་མེད་པའི་གི་ཅིག་གཅིག་གཅིག་ལ་ཡིད་ཆེས་བྱས་བྱས་ཨ་ནི་སྐད་ཆ་བཤད་ཡག་གི་གནས་སྟངས་ད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ། ང་ཚོའི་མི་རིགས་ཀྱི་ངོ་བོ། སྐད་ཡིག་དང་ཆོས་དང་འཚོ་བ་སྐྱེལ་སྟངས་དང་དེ་ཚོ་ཚང་མ་ལོག་ལ་ཡ་ད་གཏོར་བཤིག་བཏང་གི་ཡོད་པ། ཨ་ནི་ཁོར་ཡུག་ལ་ཡ་གནོད་སྐྱོན་ཆེན་པོ་བཟོ་གི་ཡོད་པ། ད་དེ་གས་ཚང་མ་ལོག་ང་ཚོས་ཤེས་བཞིན་པ་རེད། ང་ཚོའི་ངོས་ནས་བཙན་བྱོལ་ནང་སླེབས་བསྡད་མཁན་ཚོའི་ངོས་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡ་ག་ཚོད་ཐུབ་ཐུབ་ཅིག་གོ་རྟོགས་སྤེལ་ཡག་གི་ཐབས་ཤེས་དང་། ཨ་ནི་བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་ཡག་གི་འབད་བརྩོན་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་ ཅིག་དངོས་ཡོད་གནས་ཚུལ་ངའི་གནས་སྟངས་ལ་བསྟུན་བྱས་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། བོད་རྒྱའི་དཀའ་རྙོག་འཚེ་བ་མེད་པའི་ཐོག་ནས་སེལ་དགོས་ཀྱི་ཡོད་ན་ཨ་ནི་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ན་མ་གཏོགས་ང་ཚོ་འགྲོ་ས་ཡོད་མ་རེད། དེ་འདྲའི་གཅིག་གི་དུས་ཚོད་མ་ཤར་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་སྙོབ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་བོད་ཀྱི་ཁེ་ཕན་དེ་ཚུར་བླངས་བྱས་ཁོ་རང་ཚོའི་ཁེ་ཕན་དེ་ཕར་བཞག་བྱས་ཟེར་དེ་ད་ཡོང་ཁག་པོ་ཞེ་དྲག་རེད། དེ་ཡིན་པ་སོང་ཙང་ང་ཚོ་དངོས་ཡོད་གནས་སྟངས་དང་བསྟུན་བྱས་ཨ་ནི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཆབ་སྲིད་དེ་གཞི་བཞག་ནས་ཨ་ནི་འགྱུར་བ་ག་རེ་འགྲོ་གི་འདུག་ད་ད་ལྟའི་དུས་ཚོད་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འགྱུར་བ་དེ་འདྲ་ཅིག་གི་འོག་ནས་ཨ་ནི་ང་ཚོ་ལ་ཡང་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། ཨ་ནི་གོ་སྐབས་ཡོད་པ་དེ་ག་དེ་དུས་ཚོད་ཏག་ཏག་ལ་ཡང་དམ་འཛིན་བྱེད་ཐུབ་ཡ་དང་། གདོང་ལེན་བྱེད་དགོས་ཡ་དེ་ག་དེ་སྔ་ས་ནས་ངོས་འཛིན་པའི་ཐོག་ནས་ཨ་ནི་དེ་ལ་ཡང་ད་ལྟ་ནས་ཅིག་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་བ་ཡིན་ན་མ་འོངས་པ་ཅིག་གདོང་ལེན་དེ་འདྲའི་གི་གནས་སྟངས་འགྱུར་བའི་སྐབས་ལ་ཡང་ཨ་ནི་ཅིག་ལས་སླ་པོ་ཅིག་ཆགས་ཐུབ་ཡ་གི་ད་རེ་བ་དེ་འདྲ་ཅིག་གི་ཐོག་ནས་གྲ་སྒྲིག་ཨང་གསར་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་ད་མི་དང་རྒྱུ་གཉིས་ཀ་གི་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ནས་སེམས་ཤུགས་དུས་ནམ་ཡང་ཆག་གི་མེད། ཁྱེད་རང་ཚོ་བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ལྟ་བར་དུ་རང་ལུས་འབེན་བཙུགས་བྱས་ཨ་ནི་བོད་མི་རིགས་ཀྱི་ད་ངོ་བོ་སྲུང་སྐྱོབ་རེད། བོད་མིའི་གི་རང་དབང་གི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་འབད་བརྩོན་གནང་བཞུགས་ཡོད་རེད། དེ་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། ང་ཚོའི་དེ་ལ་ཡིན་པ་ཡིན་ནའི་ང་ཚོའི་མི་རབས་ནང་ལོགས་ལ་དཀའ་ངལ་སེལ་མ་ཐུབ་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱས་བྱས་འབྱུང་འགྱུར་ལོ་30 40 50་རིང་ལ་ང་ཚོ་བོད་དོན་འཐབ་རྩོད་བདེན་པའི་འཐབ་རྩོད་དེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་དེ་བྱེད་ཡག་གི་གྲ་སྒྲིག་ད་མི་རབས་གསར་པ་ལ་ཡ་འགན་སླེབས་ཀྱི་ཡོད་པ་སོང་ཙང་མི་རབས་གསར་པ་གསོ་སྐྱོང་བྱེད་ཡག་དང་དེ་ཚོའི་ཐོག་ལ་ཨ་ནི་འབད་བརྩོན་བྱས་དང་བྱེད་མུས་ཡིན། ད་གཙོ་བོ་དེ་གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་དེ་རེད། ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་པ་དེ་ག་དེ་མི་འབོར་གྱི་ཆ་ནས་ཉུང་ཉུང་རེད། དེ་ཡིན་པ་སོང་ཙང་ང་ཚོའི་དམིགས་ཡུལ་རྒྱ་ཆེ་ས་དེ་ལ་ཡ་དགོངས་བྱས། ཨ་ནི་ཅིག་ང་ཚོ་ནང་ཁུལ་གྱི་ཅིག་ལུང་ཚན་དང་ཆོལ་ཁ་དང་ཆོས་བརྒྱུད་ཟེར་ཡག་དེ་འདྲས་ཀྱི་འཐེན་འཁྱེར་གྱི་འོག་ལ་མ་སོང་བ་བྱས། བསམ་བློ་བུ་སོ་གོ་དང་ཅིག་ག་རེ་ཟེར་དགོས་རེད། མཁྲེགས་བཟུང་མ་བྱས་པ་བྱས་བྱས་ཏོག་ཙམ་རྒྱ་ཆེ་ས་ནས་བསམ་བཏང་བྱས་གུ་ཡངས་པོ་བྱས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཏན་ཏན་ང་ཚོའི་རྩ་དོན་ལ་ཡ་ནུས་པ་གསར་པ་ཅིག་ཡོང་གི་རེད། ཨ་ནི་ལས་ཀ་བྱེད་པའི་སྐབས་ལ་སྤོབས་པ་ཅིག་གསར་པ་ཅིག་ཡོང་གི་རེད། ད་ག་ནང་བཞིན་བྱས་ནས་ཨ་ནི་ལས་དོན་སྒྲུབ་ཡ་ལ་ཕན་གི་རེད། ཨ་ནི་སླར་ཡང་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་གནམ་ལོ་གསར་དུ་བཞད་པ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།